རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞེས་ཞུ་བ་དང་སྦྲགས། ད་རིང་རྣམ་པ་ཚོ་ལ་ངས་ཞུ་ཡས་ཀྱི་ཚིགས་བཅད་འདི་གི་ཨ་ནི་བསྟན་བྱ་གཙོ་བོ་དེ། བརྗོད་བྱ་གཙོ་བོ་དེ། ནང་དོན་གཙོ་བོ་དེ། བསོད་ནམས་གསོག་པའི་ཐབས་ལ་འབད་དགོས་པ་བསྟན་པ་ཞེས་དེ་ཡིན། ད་བསོད་ནམས་བསགས་ཡ་ལ་འབད་བརྩོན་བྱེད་དགོས་རེད་ཟེར་ཏེ། འོ་ད་ཚིགས་བཅད་འདི་གི་ད་བརྗོད་བྱ་གཙོ་བོ་དེ། ནང་དོན་གཙོ་བོ་དེ་འདྲས་ཅིག་གསུང་གི་འདུག་ཞུ་ཡིན། ད་དེ་རིང་ངས་ཞུ་ཡས་ཀྱི་ཚིགས་བཅད་འདི། བླུན་པོ་ལོངས་སྤྱོད་གསོག་རྣམས་ལ། གཉེན་གྱི་བསམ་པ་ག་ལ་ཡོད། སྡིག་ལྟུང་གཏམ་ངན་ཁོ་ན་ཡིས། བྱི་བ་བཞིན་དུ་བསགས་ནས་འཆི། ཞེས་ཏེ་འོ་ད་ཚིགས་བཅད་འདི་ཡིན། ད་ཚིགས་བཅད་འདིའི་གི་ཨ་ནི་ག་རེ། དཔེ་དོན་དུ་ཟེར་བྱ་བ་འདྲ་བྱས་ན། བླུན་པོ་ལོངས་སྤྱོད་གསོག་རྣམས་ལ། གཉེན་གྱི་བསམ་པ་ག་ལ་ཡོད། སྡིག་ལྟུང་གཏམ་ངན་ཁོ་ན་ཡིས། ཞེས་འདི་གི་བར་དུ་ཨ་ནི་དེ་རིང་ཞུ་ཡས་ཀྱི་ཚིགས་བཅད་འདི་གི་དོན་འདི་བྱས། ད་ཚིགས་བཅད་འདི་གི་དཔེ་དེ་ག་རེ་ཡིན་པ་ཟེར་ན། བྱི་བ་བཞིན་དུ་བསགས་ནས་འཆི། ཞེས་དེ་ད་ང་ཚོ་གི་དཔེ་དེ་ཡིན། བྱས་ད་ཚིགས་བཅད་འདི་ནམ་ཞག་རྒྱུན་ལྡན་དང་འགྲོ་སྟངས་དང་ཏོག་ཙམ་ག་རེ་མ་འདྲ་འདྲ་ཞིག་ཡོད་རེད། སྤྱིར་བཏང་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་འདི་འགྲོ་སྟངས་འདི་ཤུགས་ཆེ་དེ། མང་ཆེ་འདི་ག་འདྲ་འདྲ་ཞིག་ཡོད་རེད་ཟེར་དུས་ཟེར་ནས། ཚིག་རྐང་དང་པོ་གཉིས་འདི་ཨ་ནི་ག་རེ་དོན་ཡིན་ན། ཚིག་རྐང་ཕྱི་མ་གཉིས་འདི་དཔེ། ཚིག་རྐང་བཞི་ཡོད་པའི་ནང་ལོགས་ནས་དང་པོ་གཉིས་དེ་དོན་ཡིན་ན། ཕྱི་མ་གཉིས་དེ་དཔེ། འོ་ད་དེ་འདྲ་གི་མང་ཆེ་དེ་འདྲ་ཅིག་ལ་འགྲིག་གི་ཡོད་རེད། ཡིན་ནའང་ད་ཐམས་ཅད་དེ་འདྲ་གང་ལ་ཡོད་རེད་ཟེར་དུས་ཡོད་མ་རེད། སྐབས་རེ་སྐབས་རེ་ཚིགས་བཅད་གཅིག་གི་ནང་ལོགས་ལ་ག་རེ་དོན་ཁོ་ན་མ་གཏོགས་དཔེ་མེད་མཁན། དཔེ་ཅི་ཡང་མེད་མཁན་དེ་འདྲ་ཡོང་ཆོག་གི་རེད། དཔེ་བྱས་ན་ང་ཚོ་མཁས་པ་སློབ་པའི་མདུན་ན་འདུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ལྟ་བུ་འདྲ་བྱས་ན། དེའི་ནང་ལོགས་ག་རེ་དོན་ཁོ་ན་མ་གཏོགས་དེ་དཔེ་མེད་རེད། རེད་བ། འོ་ད། ཡང་སྐབས་རེ་སྐབས་རེ་ང་ཚོས་དེ་འདྲ་ཚིགས་བཅད་འདི་ལྟ་བུ་འདྲ་བོ་ཅིག་ཡིན་སོང་ན། ཨ་ནི་ག་རེ་དོན་དེ་ལ་ཚིག་རྐང་གསུམ་དང་། ཨ་ནི་དཔེ་དེ་ལ་ཚིག་རྐང་གཅིག་མ་ཞིག་མེད་མཁན་དེ་ཡོང་གི་འདུག་བ། འོ་ད་འདི་ང་ཚོ་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ག་རེ་ཚིགས་བཅད་ཀྱི་གཟུགས་ཀྱི་འགྲོ་སྟངས་འདི་ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཡང་ཡོད་རེད་ཞུ་ཡིན་རེད་བ། བྱས་ད། རིགས་གཅིག་གིས་དེ་འདྲ་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་འདི་དང་ཨ་ནི་དགའ་ལྡན་ལེགས་བཤད་ཀྱི་ཚིགས་བཅད་འདི་གཉིས། བསླབ་བྱ་འདི་གཉིས་ཕར་ཚུར་ག་རེ་ཅིག་ཟེར་ན། འགའ་ཤས་ཀྱིས་འདི་འདྲ་གསུང་མཁན་དེ་འདྲ་ཡོང་གི་འདུག་བ། དགའ་ལྡན་ལེགས་བཤད་འདི་ས་སྐྱ་ལེགས་བཤད་ནས་ཚུར་ག་རེ་བཤུས་བཞག་པ་རེད་ཟེར་འགྲོ། དེ་ལ་དཔེ་བལྟས་ཡོད་རེད་ཟེར་འགྲོ། དེ་འདྲ་འདྲ་བོ་དེ་འདྲ་གི་ང་ཚོ་གསུང་མཁན་རེ་གཉིས་རེ་ཡོང་གི་འདུག་བ། བྱས་ཙང་དགའ་ལྡན་ལེགས་བཤད་དང་ས་སྐྱ་ལེགས་བཤད་ཀྱི་དེ་གཉིས་གཉིས་དེ་གི་བརྗོད་བྱ་དེ་ལེགས་བཤད་ཡིན་པ་དེ་ཁྱད་པར་ཅི་ཡང་ཡོད་མ་རེད། ས་ཡི་བསྟན་བཅོས་དང་རླུང་གི་བསྟན་བཅོས་དང་ཚང་མ་ག་རེ་ལེགས་བཤད་ག་རེ་གཅིག་པ་གཅིག་རྐྱང་རེད། བརྗོད་བྱ་ག་རེ་ལེགས་བཤད་ཡིན་པ་དེ་ཁྱད་ཡོད་མ་རེད། ལེགས་བཤད་གཅིག་པ་གཅིག་རྐྱང་རེད། ད་ལེགས་བཤད་དེ་མར་བཀྲམ་ཡོང་དུས་ཙ་ནས། བརྗོད་བྱ་ལེགས་བཤད་དེ་བཀྲམ་ཡོང་དུས་ཙ་ནས་བཀྲམ་སྟངས་དེ་ལ་ད་མ་འདྲ་མ་འདྲ་ཡོད་རེད། ས་སྐྱ་ལེགས་བཤད་འདྲ་བྱས་ན། དཔེ་བྱས་ན་བླུན་པོ་བརྟག་པ། མཁས་པ་བརྟག་པ། པདྨ་བརྟག་པ་ཟེར་འགྲོ། ཆོས་བརྟག་པ་ཟེར་གོ། རབ་བྱེད་དགུ་དེ་རབ་བྱེད་ནང་ལ་སོ་སོ་སོ་དབྱེ་བ་བྱས་ནས་མར་འགྲེལ་བཤད་རྒྱབ་ཡོང་གི་འདུག་བ། མཁས་པ་ཡིན་ན་མཁས་པ་ལོགས་ཀ་བཞག་བླུན་པོ་ཡིན་ན་བླུན་པོ་ལོགས་ཀ་བཞག་གི་འདུག་བ། ཡ་རབས་ཡིན་ན་ཡ་རབས་བཞག་ཡོང་གི་འདུག་བ། ཨ་ནི་མཉམ་དུ་སྤྲེལ་སྤྲེལ་བཏང་ནས་གསུང་དགོས་ན་པདྨ་བརྟག་པ་ཟེར་ཐོན་ཡོང་གི་འདུག་བ། བྱས་ད། དགའ་ལྡན་ལེགས་བཤད་འདི་ནང་དེ་འདྲ་ཡོད་རེད་ཟེར་ཏེ་དེ་འདྲ་ཡོད་མ་རེད། དགའ་ལྡན་ལེགས་བཤད་ཀྱི་གཞུང་འདི་དཀྱུས་གཅིག་རེད། རབ་བྱེད་ཀྱི་འདི་ལ་དམིགས་བསལ་གྱི་དབྱེ་བ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་བརྗོད་བྱ་འདི་ལེགས་བཤད་ཡིན་པ་ཡིན་ན། འདིའི་སྐབས་སུ་ཨ་ནི་བཀོད་ཡས་ཀྱི་ཨ་ནི་ག་རེ་ཟེར་ན། མཁས་བླུན་འདི་ཡང་ཨ་ནི་དེ་འདྲ་ང་ཚོ་མཁས་པ་བླུན་པོ་ཟེར་ལོགས་ཀ་ཡོད་མ་རེད། འོ་ཟེར་ན་ག་འདྲས་སུ་ཡོད་རེད་ཟེར་ན། མཁས་པ་གི་ཚིགས་བཅད་ཅིག་བྱས། འདི་བྱས་ད་ག་རང་ལ་ག་རེ་བླུན་པོ་ཅིག་མཁས་པ་བླུན་པོ། མཁས་པ་བླུན་པོ། མཁས་པ་བླུན་པོ། མཁས་པ་བླུན་པོ་ཟེར། འོ་དེ་འདྲས་བྱས་ནས་ག་རེ་གཞུང་ཆ་ཚང་ཞིག་ཡི་གེ་གཞུང་གི་དབུ་ནས་བྱས་ནས་མ་གི་གཞུང་གི་ཞབས་བར་དུ། འོ་ད་འགྲོ་སྟངས་དེ་འདྲ་ཅིག་ལ་ཕེབས་ཀྱི་ཡོད་རེད་ཟེར་ན། དེ་གཉིས་གཉིས་དེ། ལེགས་བཤད་གཅིག་པ་ཡིན་ནའང་དང་གཞུང་གི་བཀོད་སྒྲིག་བྱེད་སྟངས་དེ་ཨ་ནི་ཕྲན་བུ་མ་འདྲ་ཞིག་ཡོད་རེད། ད་འདི་ང་ཚོ་གི་ཞོགས་འཕྲོས་ནས་ཚིགས་བཅད་འདི་གི་བཀོད་སྟངས་འདི་ཆ་ནས་འདུག་སེ་འཕྲོས་ནས་ཕྱིན་སོང་ང་། ད་འདི་ཅིག་འདུག་བྱས་པ་བྱས། ད་ང་ཚོ་ཚུར་ཚིགས་བཅད་ལ་ཕེབས་པར་འགྲོ་ཞེ་ན། དེ་རིང་ཞུ་ཡས་ཀྱི་ཚིགས་བཅད་འདི་ག་རེ་ཡིན་པ་ཟེར་ན། ད་ལྟ་བླུན་པོ་ལོངས་སྤྱོད་གསོག་རྣམས་ལ། གཉེན་གྱི་བསམ་པ་ག་ལ་ཡོད། སྡིག་ལྟུང་གཏམ་ངན་ཁོ་ན་ཡིས། བྱི་བ་བཞིན་དུ་བསགས་ནས་འཆི་ཟེར་གོ། ད་ཚིགས་བཅད་འདི་རེད། ད་འདི་ང་ཚོ་དང་པོ་དོན་འདི་མ། དང་པོ་སྔོན་ལ་ཞུ་ཡས་ཨ་ནི་དཔེ་དེ་འདུག་སེ་མ་གཤམ་དེ་སྦྱར་ཡོང་གི་ད། ད་དང་པོ་འདི། བླུན་པོ་ལོངས་སྤྱོད་གསོག་རྣམས་ལ། གཉེན་གྱི་བསམ་པ་ག་ལ་ཡོད། ད་ཚིགས་བཅད་འདིའི་ནང་ལོགས་ལ་ང་ཚོ་བརྗོད་བྱ་གཙོ་བོ་དེ་བསོད་ནམས་བསགས་ཡ་དེ་གལ་ཆེན་པོ་རེད་ཟེར་དེ་ག་རེ་ཚིགས་བཅད་འདི་གི་བརྗོད་བྱ་དེ་རེད་བ། ད་བླུན་པོ་ཚོས་ཀྱིས་ཨ་ནི་ག་རེ་རྒྱུ་ནོར་ལོངས་སྤྱོད་གསོག་པའི་གི་སྐབས་སུ་ག་འདྲ་བྱེད་ཀྱི་འདུག་ཟེར། ད་དང་པོ་འདི་དཔེ་བཀོད་ཡོང་གི་རེད། བླུན་པོ་ལོངས་སྤྱོད་གསོག་རྣམས་ལ། ཨ་ནི་བླུན་པོ་ཟེར་དུས་ཟེར་ནས་ད་རྣམ་པ་ཚོ་མཁྱེན་གྱི་རེད་རེད་བ། ཨ་ནི་ལེགས་ཉེས་དཔྱོད་པའི་གི་རྣམ་དཔྱོད་ཞན་པ། ཡང་མིན་ན་ལེགས་ཉེས་དཔྱོད་པའི་གི་རྣམ་དཔྱོད་མེད་མཁན་དེ་ལ་ཨ་ནི་ང་ཚོས་ག་རེ་བླུན་པོ་ཟེར་བྱེད་རེད་བ། དེ་བྱས། ད་བླུན་པོ་དེ་ཚོ་གིས་ཨ་ནི་ག་རེ་རྒྱུ་ནོར་ལོངས་སྤྱོད་གསོག་པའི་གི་སྐབས་སུ་ཟེར་ནས། བླུན་པོ་དེ་ཚོ་གིས་ག་འདྲས་ཟེར་ནས་གསོག་གི་འདུག་ཟེར་ཏེ། ཁོ་ཚོ་ལ་གཉེན་གྱི་བསམ་པ་འདུག་པས་ཟེར་ནས། གཉེན་གྱི་བསམ་པ་ག་ལ་ཡོད་ཟེར། ད་ཚིགས་བཅད་དེ་ནང་ལོགས་ག་རེ་གནད་འགག་ཆེ་དེ་གཉེན་འདི་རེད་ད། གཉེན་ཟེར་ཏེ་གཉེན་དེ་ང་ཚོ་གོ་བ་ག་འདྲ་ཅིག་ལེན་དགོས་འདུག་ག་བ་གཉའ་ཁྲི་མོ་གཉེན་ན་གཉེན་དེ་གོ་བ་ག་འདྲ་ཅིག་ལེན་དགོས་འདུག་ཟེར་དུས་ཟེར། ད་གཉེན་ཟེར་དུས་ཟེར་ནས་ངས་འདུག་སེ་བྱས་ན་འགྲེལ་པ་གཞན་དག་གཞན་དག་ཚོ་ཚོ་ལ་ག་ད་དེ་འདྲ་བྱས་ནས་ད་གང་ལྟར་གནས་ཚུལ་ཅིག་འདུག་ཞུས་པ་འདྲ་བྱས་ན། གཉེན་དེ་ནི་དེ་ནས་ངས་འདུག་སེ་གནད་འགག་གསུམ་གྱི་ཐོག་ནས་མར་འགྲེལ་བཤད་ཞུ་ཡིན། ད་གཉེན་དེ་རེད་བ། གཉེན་གྱི་བསམ་པ་ཡོད་མ་རེད་ཟེར། གཉེན་ཟེར་དུས་ཟེར་ན་དགའ་ཉེ་ཨ་ནི་བ་ད་གྲོགས། ཕན་པ་ལ་འགྲོ་ཡས་ཀྱི། ད་གང་ལྟར་ཁ་ཐུག་རྒྱག་གི་ན་ཕན་པ་ལ་འགྲོ་ཡས་ཀྱི། ཕན་པ་ལ་འགྱུར་ཡས་ཀྱི་རྒྱུ་ནོར་ལོངས་སྤྱོད་བསགས་པའི་སྐབས་སུ་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་དེ་ཕན་པ་ལ་ཨ་ནི་རྦད་དེ་ཕན་པའི་གི་རྒྱུ་ལ་འགྲོ་ཡས་ཀྱི་ཨ་ནི་ཁོ་ལ་བསམ་པ་ཡོད་རེད་ཟེར་ན་བསམ་པ་ཡོད་མ་རེད་གསུངས་པ་རེད། ད་འོ་ན་ཕན་པ་ལ་འགྱུར་བའི་གི་བསམ་པ་ག་འདྲ་ཅིག་དགོས་ཀྱི་འདུག་ཟེར་དུས་ཟེར་ནས། རྒྱུ་ནོར་ལོངས་སྤྱོད་བསགས་པ་འདི་ལ་བརྟེན་ནས་ཨ་ནི་རང་ཉིད་ཀྱི་མགོན་སྐྱབས་དང་དཔུང་གཉེན་གྱི་རྒྱུ་རུ་འགྲོ་བའི་གི་བསམ་པ། རེད་བ། འདི་གི་བླུན་པོ་དེ་ལ་ཡོད་རེད་ཟེར་དུས་བླུན་པོ་དེ་ལ་ཡོད་མ་རེད་ཟེར། ད་མགོན་སྐྱབས་དང་དཔུང་གཉེན་གྱི་བསམ་པ་ཟེར་དུས་ཟེར་ནས་ག་འདྲ་ཅིག་ལ་གོ་དགོས་ཀྱི་འདུག་ཟེར་དུས། ད་ངས་ཚེ་འདིའི་ནང་ལོགས་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་བསགས་ཀྱི་ཡིན། ང་རྒྱུ་ནོར་ལོངས་སྤྱོད་གསོག་གི་ཡོད། འོ་ད་ངས་རྒྱུ་ནོར་ལོངས་སྤྱོད་བསགས་པ་དེ་ཨ་ནི་ག་རེ་ཚེ་འདི་ལ་རང་ལ་སྐྱིད་པ་དང་ཨ་ནི་ག་རེ་སྦྱིན་པ་སོགས་བཏང་སོང་ནས་གཞན་ལ་ཕན་པ། རེད་བ། འོ་ད་ཚེ་ཕྱི་མ་ལ་འགྲོ་བ་ཡིན་ན་རྦད་དེ་བདག་གི་འབྱོར་ཕྱུག་གི་ཨ་ནི་ལུས་རྟེན་བཟང་པོ་ཅིག་ཐོབ་པའི་གི་ཨ་ནི་རྒྱུ་ལ་ཨ་ནི་ངས་ད་ལྟ་གསོག་བཞིན་པའི་གི་རྒྱུ་ནོར་ལོངས་སྤྱོད་དེ་དེའི་གི་ཨ་ནི་རྒྱུ་ཅིག་ལ་ང་བཏང་གི་ཡིན་བསམ་པའི་གི་ཨ་ནི་ཁོ་ལ་ག་རེ་དེ་འདྲའི་གི་རྒྱུ་ནོར་ལོངས་སྤྱོད་བསགས་པའི་སྐབས་སུ་དེ་འདྲའི་གི་ཨ་ནི་ཀུན་སློང་དང་དེ་འདྲའི་གི་བསམ་བློ་ཡོད་རེད་ཟེར་ཏེ་དེ་འདྲའི་གི་བསམ་བློ་ཁོ་ལ་བླུན་པོ་དེ་ལ་ཡོད་མ་རེད་གསུངས་པ་རེད། ད་ཡང་དཔེ་གཞན་དག་ཅིག་བཀོད་པ་འདྲ་བྱས་ན་དེ་འདྲས་ཀྱི་ཨ་ནི་རྒྱུ་ནོར་ལོངས་སྤྱོད་བསགས་པའི་སྐབས་སུ་ཨ་ནི་ངས་འདི་རྦད་དེ་སོ་སོའི་གི་རྦད་དེ་བཤེས་གཉེན་དགེ་བའི་བཤེས་གཉེན་བཟང་པོ་དེ་འདྲས་ཅིག་འཕྲད་ཡ། ཡང་མིན་ན་རྦད་དེ་དགེ་བའི་གྲོགས་པོ་ཅིག་རྦད་དེ་འཕྲད་ཡ་གི་དེ་འདྲས་ཀྱི་ཨ་ནི་རྦད་དེ་ཅིག་ཕན་པ་དེ་འདྲས་ཀྱི་ཕན་པའམ་དེ་འདྲས་ཀྱི་རྒྱུ་ཅིག་སྒྲུབ་ཡ་ལ་འདི་ང་ད་རྒྱུ་ནོར་ལོངས་སྤྱོད་བསགས་ཀྱི་ཡོད་བསམ་པའི་གི་ཁོ་ལ་ཀུན་སློང་ཡོད་རེད་ཟེར་དུས་ནི་ཀུན་སློང་དེ་ཡོད་མ་རེད་གསུངས་པ། ད་དེ་འདྲས་ཀྱི་ལྟ་བུ་ཅིག་ངས་དཔེ་ཅིག་བཀོད་ཟེར་ན་དཔེ་བྱས་ན་ང་ཚོ། དེ་བ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་ལེའུ་འདི་ནང་ལ་དེ་འདྲ་གསུངས་འདུག་བ། འོ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འདི། རྟག་ཏུ་ངུ་ཁོ་རང་གིས་ཨ་ནི་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཨ་ནི་ག་རེ་མཇལ་ཁར་འགྲོ་བའི་སྐབས་སུ་ད་ང་ལ་ཨ་ནི་རྦད་དེ་ང་རང་གི་བླ་མ་ཨ་ནི་རྦད་དེ་ད་བྱང་ཆུབ་སེམས་དཔའ་ཨ་ནི་ག་རེ་ཆོས་འཕགས་དེ་མཇལ་བ་ཡིན་ན་ད་ཁོ་རང་ལ་ང་ཚོ་ག་རེ་ཕུལ་ཟེར་ན་འབུལ་བ་ཕུལ་དགོས་ཀྱི་རེད། ཅི་ད་འབུལ་བ་ཕུལ་བ་ང་ལ་ནི་གལ་དགོས་ཀྱི་མེད་རེད་བ། ད་མེད་དུས་ཙང་ད་ང་ལ་ཡོད་པ་དེ་ང་རང་གི་ལུས་དེ་རེད་ཤག་ཟེར་ཨ་ནི་ཁོ་རང་ག་རེ་ལུས་བཙོངས་སོང་ནི། ལུས་བཙོངས་ནས་ཨ་ནི་ད་ཚུར་ག་རེ་དངུལ་རག་ཐབས་བྱེད་དགོས་རེད། བྱས་ཙང་འདིའི་སྐབས་སུ་ཡང་བྱང་ཆུབ་སེམས་དཔའ་འདི་གི་རྟག་ཏུ་ངུ་གི་ཡང་ག་རེ་གཅིག་བཙོངས་ནས་གཅིག་ག་རེ་ཚུར་རག་ཡ་གི་འབད་བརྩོན་བྱེད་ཀྱི་འདུག་དངུལ་དེ་བསགས་ཡ་བྱེད་ཀྱི་འབད་བརྩོན་བྱེད་ཀྱི་འདུག་བ། འབད་བརྩོན་གནང་གི་འདུག་བ། དེ་ནང་བཞིན་གྱི་བླུན་པོ་དེ་ཚོ་གི་ཡང་ཨ་ནི་ཚོང་གཉེར་བྱས་སོང་ནས་ག་ད་དངུལ་བསགས་ཡ་འབད་བརྩོན་བྱེད་དགོས་རེད། དངུལ་བསགས་ཡ་གི་འབད་བརྩོན་དེ་ཨ་ནི་ག་རེ་གཅིག་པ་ཡིན་པ་ཡིན་ན་དང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་ཨ་ནི་ག་རེ་ཀུན་སློང་དེ་ག་འདྲ་ཅིག་ཡོད་རེད་ཟེར་ནས་ངས་དེ་འདྲས་ཀྱི་ལུས་དེ་བཙོངས་ནས་ཨ་ནི་དེ་ལས་དངུལ་ཅིག་ཐོན་པ་ན་དངུལ་དེ་ཨ་ནི་སུ་ལ་ཕུལ་གྱི་ཡིན་པ་ཟེར་ནས་ག་རེ་ཟེར་ནས་བྱང་ཆུབ་སེམས་དཔའ་ཨ་ནི་ག་རེ་ཆོས་འཕགས་ལ་ཕུལ། ཆོས་འཕགས་ཀྱི་སྐུ་མདུན་ནས་ཨ་ནི་ག་རེ་ཤེར་ཕྱིན་གྱི་གནས་ལུགས་དེ་ཚོ་གསན་ནས་ཨ་ནི་སེམས་ཅན་ལ་ཕན་པ་བྱེད་ཀྱི་ཡིན་བསམ་པའི་གི་ཁོ་རང་གི་དངུལ་བསགས་ཡས་དེ་གི་ཨ་ནི་ག་རེ་དམིགས་ཡུལ་རེ་མ་སོང་ན་རེད། ཀུན་སློང་དེ་མ་སོང་ན་ཁོ་གང་ལྟར་ག་རེ་ཁོ་དགེ་བའི་གི་ཕྱོགས་ལ་ཅིག་ཡོད་རེད། ད་མི་ཕལ་པ་ཚོ་ལ་ཨ་ནི་དངུལ་བསགས་དུས་ཚེ་དེ་འདྲས་ཀྱི་ང་ལ་རྦད་དེ་དགེ་བའི་བཤེས་གཉེན་ཅིག་འཕྲད། དགེ་བའི་བཤེས་གཉེན་དེ་དྲུང་ནས་ཡོན་ཏན་ཞུས། ཨ་ནི་རྦད་དེ་རང་གཞན་ཐམས་ཅད་ལ་ཕན་པའི་གི་བྱ་བ་ཅིག་སྒྲུབ་ཡས་ཀྱི་ཆེད་དུ་ད་དེ་འདྲ་ང་དངུལ་གསོག་སྒྲུབ་བྱེད་ཀྱི་ཡོད་བསམ་པའི་གི་ཁོ་ལ་དེ་འདྲས་ཀྱི་ཨ་ནི་ག་རེ་གཉེན་གྱི་བསམ་པ་ཕན་པའི་བསམ་པ་ཅིག་ཡོད་རེད་ཟེར་དུས་ཚེ་ནི་ཕན་པའི་བསམ་པ་དེ་འདྲས་ཅིག་ཡོད་མ་རེད་གསུངས་པ་རེད། ད་ཡང་གཞན་དག་ཅིག་ནས་དཔེ་དེ་ང་ཚོ་ག་ཟེར་ན་ཅིག་ང་ཚོ་བློ་ང་རང་ཚོ་དང་ཉེ་བོ་ཉེ་བོ་དེ་འདྲས་ཀྱི་ཆ་ནས་དཔེ་ཅིག་བཀོད་པ་འདྲ་བྱས་ན་ད་མི་བླུན་པོ་དེ་ཚོ་ལ་ཨ་ནི་ད་ངས་ཨ་ནི་དེ་འདྲ་དཔེ་དེ་དཔེ་བྱས་ནས་རྒྱུ་ནོར་ལོངས་སྤྱོད་བསགས་ཡ་དེ་ཨ་ནི་ང་དེ་འདྲ་རྒྱུ་ནོར་ལོངས་སྤྱོད་གསོག་བཞིན་པའི་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཨ་ནི་ང་ཕ་མའི་ཆེད་དུ་བཏང་གི་ཡིན། ང་ཕ་མ་ལ་དེ་འདྲ་དེ་འདྲ་བསྙེན་བཀུར་ཞབས་ཏོག་བྱེད་ཀྱི་ཡིན། ངའི་སྤུན་མཆེད་དེ་ཚོ་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན། དགའ་ཉེ་སྤུན་གྲོགས་ཚོ་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན། རིགས་གཅིག་པ་ཚོ་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་བསམ་པའི་གི་ཁོ་ལ་ཕན་སེམས་དེ་ཡོད་རེད་ཟེར་ན་དེ་འདྲས་ཀྱི་ཕན་སེམས་ཅིག་ཡོད་མ་རེད་ཟེར། ད་དེ་ཚོ་གིས་ང་ཚོ་ག་རེ་བླུན་པོའི་གི་ད་སྤྱི་བཏང་གི་བྱེད་སྟངས་དེ་འདྲ་ཞིག་ཡོད་པ། སྤྱིར་བཏང་བླུན་པོ་དེ་ཚོ་གི་རྒྱུ་ནོར་ལོངས་སྤྱོད་བསགས་པའི་སྐབས་སུ་དེ་འདྲས་ཀྱི་ཨ་ནི་ག་རེ་བསམ་ཚུལ་དེ་འདྲས་ཀྱི་ཀུན་སློང་དེ་འདྲས་ཀྱི་གཉེན་གྱི་བསམ་པ་ཅིག་ཡོད་རེད་ཟེར་དུས་དེ་འདྲས་ཀྱི་གཉེན་པའི་བསམ་པ་ཅིག་ཡོད་མ་རེད་གསུངས་རེད། དེ་འདྲས་ཀྱི་གཉེན་པའི་བསམ་པ་མེད་པའི་སྒང་ལ་རྒྱུ་ནོར་ལོངས་སྤྱོད་གསོག་པའི་སྐབས་སུ་ཨ་ནི་གསོག་སྟངས་གསོག་ལུགས་དེ་ག་འདྲས་ཅིག་གསོག་གི་འདུག་ཟེར་དུས་བྱམས་མགོན་ས་སྐྱ་པཎྜི་ཏས་དེ་འདྲས་གསུངས་གི་འདུག་ད་ཟེར་ན་སྡིག་སྡུག་གཏམ་ངན་ཁོ་ན་ཡིན། རེད་བ། ཨོ་སྡིག་སྡུག་གཏམ་ངན་ཁོ་ན་ཡིན། ཨོ་ད་དེ་དུས་སྐབས་སུ་རྒྱུ་ནོར་ལོངས་སྤྱོད་གསོག་པ་ཟེར་ན་སྡིག་པ་དང་སྡུག་བསྔལ་དང་ཨ་ནི་ག་རེ་གཏམ་ངན་པ། ཨོ་ད་དེ་འདྲའི་རྐྱང་རྐྱང་གི་ངང་ནས་ཨ་ནི་ག་རེ་རྒྱུ་ནོར་ལོངས་སྤྱོད་གསོག་གི་འདུག་གསུངས་པ། ད་འོ་ན་སྡིག་པས་ག་འདྲས་གསོག་གི་འདུག་ཟེར་ནས་རྒྱུ་ནོར་ལོངས་སྤྱོད་དེ་ཐོབ་ཡས་ཀྱི་ཆེད་དུ་ཨོ་ད་སྲོག་བཅད་ས་ལ་སྲོག་བཅད། རྐུ་རྒྱག་ས་ལ་རྐུ་རྒྱག་རྫུན་བཤད་ས་ལ་རྫུན་བཤད། གཡོ་འཁྲབ་ས་ལ་གཡོ་འཁྲབ། དབྱེན་སྦྱོར་ས་ལ་དབྱེན་སྦྱར། ཨོ་དེ་འདྲས་བྱས་ནས་སུ་ག་རེ་ཁོས་ག་རེ་བྱེད་ཀྱི་འདུག་ཟེར་ན་རྒྱུ་ནོར་ལོངས་སྤྱོད་བསགས་ཀྱི་འདུག་ཟེར་དུས་གསོག་པའི་སྐབས་སུ་ག་སྡིག་པ་ལ་སྡིག་པ་རྐྱང་རྐྱང་བྱས་ངང་ནས་རྒྱུ་ནོར་ལོངས་སྤྱོད་གསོག་གི་འདུག་གསུངས་པ་རེད། ད་ད་ནང་བཞིན་གྱི་སྡིག་པ་འདི་སྒང་ལ་ཨ་ནི་དེ་གསོག་པའི་སྐབས་སུ་ཨ་ནི་ཁོ་རང་ལ་སེམས་ནང་ལ་བདེ་བ་དང་སྐྱིད་པོ་དེ་འདྲ་འདུག་གས་ཟེར་ན་དེ་ཡང་མི་འདུག་ཟེར། སྡུག་བསྔལ་རྐྱང་རྐྱང་བྱས་ངང་ནས་བསགས་ཀྱི་འདུག་གསུངས་པ་རེད། འོ་ད་རྦད་དེ་ཚ་བའི་གི་སྡུག་བསྔལ། གྲང་བའི་སྡུག་བསྔལ། བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ། སྡུག་བསྔལ་ག་འདྲ་ཅིག་ཡོད་པ་ཟེར་ན་སྡུག་བསྔལ་དེ་ཚང་མ་ལ་ཁོ་རང་གིས་རྦད་དེ་གདོང་ལེན་བྱས་ནས་ཟེར་ག་སྡུག་བསྔལ་དེ་མྱོང་གིན་མྱོང་གིན་ལ་ག་རེ་རྒྱུ་ནོར་ལོངས་སྤྱོད་གསོག་གི་འདུག་གསུངས་པ་རེད། ད་སྡུག་བསྔལ་དེ་ད་དུང་མྱོང་བའི་སྐབས་སུ་ཚ་གྲང་བཀྲེས་སྐོམ་གྱི་སྡུག་བསྔལ་དེ་གིས་མ་ཚད་པ་བྱས་ནས་སྡུག་བསྔལ་ག་རེ་འདུག་གས་ཟེར་ན་དང་པོ་ཐོག་མ་ཁོ་རང་ན་ཁོ་རང་གི་འདོད་པ་གཞིར་བཟུང་གིས་ཨ་ནི་རྦད་དེ་རྒྱུ་ནོར་ལོངས་སྤྱོད་དེ་གསོག་མ་ཐུབ་པའི་གི་སྡུག་བསྔལ་འདུག་ཟེར། ད་རྒྱུ་ནོར་ལོངས་སྤྱོད་ག་ལ་གང་འཚམ་དེ་བསགས་ཚར་བའི་གི་རྗེས་ལ་དུས་ཚོད་འཛད་འགྲོ་བའམ་རེད་བ། སྲུང་མི་ཐུབ་པའི་གི་ཨ་ནི་རྦད་དེ་འཛད་པ་དང་སྲུང་མི་ཐུབ་པའི་གི་སྡུག་བསྔལ་འདུག་ཐ་མ་ཐ་མ་དེ་ཨ་ནི་སོ་སོ་གི་ཚེ་གི་དུས་བྱས་ནས་ཨ་ནི་ཕྱི་མའི་ལྔ་ལམ་དུ་གྱུར་འགྲོ་དུས་བྱས་ནས་དབུགས་ཆད་འགྲོ་དུས་བྱས་ནས་མི་འདོད་བཞིན་དུ་ཨ་ནི་རང་གི་ཨ་ནི་ག་རྒྱུ་ནོར་ལོངས་སྤྱོད་དེ་ཚོ་དང་ཁ་བྲལ་ནས་འགྲོ་དགོས་ཀྱི་སྡུག་བསྔལ་འདུག་བྱས་ཙང་དེ་འདྲའི་གི་སྡུག་བསྔལ་རྐྱང་རྐྱང་ཅིག་ངང་ནས་ཁོས་ཀྱིས་ག་རེ་བསགས་ཀྱི་འདུག་གསུངས་པ་རེད། ད་ད་དུང་ད་ག་རེ་བསགས་ཀྱི་འདུག་ཟེར་ན་གཏམ་ངན་གསུངས་པ་རེད། གཏམ་ངན་ཟེར་དུས་གཏམ་ངན་པ་གི་གཏམ་ངན་པ་རྐྱང་རྐྱང་ཅིག་རྦད་དེ་ཡོད་པའི་གི་གཏམ་ངན་པ་རྐྱང་རྐྱང་ཅིག་ཁྱེར་ནས་ཁོས་ཀྱིས་ག་རེ་གསོག་གི་འདུག་ཟེར། གཏམ་ངན་ཟེར་དུས་བྱས་ནས་ངོ་ཚ་ཁྲེལ་གཞུང་མེད་པའི་ཐོག་ནས་ད་ལས་ཀ་བྱེད་དགོས་རེད། ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་བསགས་པའི་སྐབས་སུ་སྐྱེ་བོ་ངན་པ་ཚོས་ཀྱིས་ངས་ཨ་ནི་དཔེ་དེ་རྒྱུ་ནོར་ལོངས་སྤྱོད་གསོག་སྟངས་དེ་གའི་ཐབས་ལམ་དེ་འདྲས་ཅིག་བེད་སྤྱོད་བཏང་བ་འདྲ་བྱས་ན་ཨ་ནི་ངས་དཔེ་དེ་ཕ་མ་སྤུན་མཆེད་དེ་ཚོ་ལ་མིང་ཆད་ལ་འགྲོ་གི་རེད། ཁོ་ཚོ་ལ་ཞབས་འདྲེན་ལ་འགྲོ་གི་རེད། འོ་ད་ངས་དཔེ་དེ་ལུང་པ་གཅིག་པོ་དང་ཞབས་འདྲེན་འགྲོ་གི་རེད། ངས་མི་རིགས་ལ་ཞབས་འདྲེན་འགྲོ་གི་རེད། ཨ་ཙི་དེ་འདྲ་དེ་བྱེད་རྒྱུ་མི་འདུག་བསམ་པའི་གི་ཁོ་ག་རེ་གཞན་རྒྱུ་མཚན་དུ་བཀོད་ནས་ཨ་ནི་ཉེས་སྤྱོད་ལ་ཉེས་སྤྱོད་སྡོམ་ཡ་ལ་གི་འཇུག་གི་འདུག་གས་ཟེར་ན་འཇུག་གི་མི་འདུག་འོ་ད་དཔེ་དེ་ཁྲེལ་མེད་པའི་ཐོག་ནས་སུ་ལ་གནོད་ཀྱི་ན་སུ་ག་རེ་བྱས་ན་བྱས་ཟེར་ནས་ང་ལ་དངུལ་བསགས་ཐུབ་ན་དཔལ་འབྱོར་བསགས་ཐུབ་ན་འགྲིག་སོང་ཟེར་ནས་ག་རེ་འོ་ད་ག་རེ་དེ་འདྲས་སུ་འཇུག་འགྲོ་མཁན་ཅིག་འདུག་གསུངས། ད་ནང་བཞིན་དཔེ་ཡང་སྐབས་རེ་ག་རེ་འདུག་ཟེར་དུས་ཟེར་ནས་དཔེ་བཞིན་ཨོ་ཙི་ད་ལྟ་ངས་དེ་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་མ་སོང་། ད་ལྟ་ང་མི་གཅིག་ཡིན་པའི་ཆ་བྱས་ནས་དཔེ་དེ་ང་ག་རེ་ཆོས་རྣམ་དཔྱོད་ཀྱི་ཤེས་རབ་ལྡན་མཁན་ཡིན་པའི་ཆ་ནས་ངས་དཔེ་དེ་བྱེད་སྟངས་དེ་འདྲ་ད་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ད་ཚད་དང་འགལ་སོང་བསམ་ནས་སོ་སོ་སོས་མ་དཔེ་སྟངས་འཛིན་འདྲ་བོ་བྱས་སོང་ནས་ཨ་ནི་ག་རེ་བྱ་བ་དེ་ལ་ག་རེ་རང་རྒྱུ་མཚན་དུ་བྱས་ནས་ཨ་ནི་དཔེ་དེ་ཉེས་སྤྱོད་སྡོམ་གི་འདུག་གས་ཟེར་ན། དེ་ཡང་སྡོམ་གི་མི་འདུག་འོ་དེ་མ་སྡོམ་པ་དེ་ནི་ཨ་ནི་བྱ་བ་ལ་འཇུག་འདི་ལ་ག་རེ་ངོ་ཚ་མེད་པ། མདོར་བསྡུས་ནས་བཤད་ན་ངོ་ཚ་དང་ཁྲེལ་མེད་པའི་གི་ཐོག་ནས་ཨ་ནི་བྱ་བ་ལ་འཇུག་གི་ཡོད་པ་སོང་། འོ་ད་སྤྱི་ཚོགས་ནང་ལ་ག་རེ་ག་རེ་འདུག་ཟེར་ན་གཏམ་ངན་པ་དེ་ཡོང་གི་འདུག་གསུང་གི་རེད་བ། བྱས་ཙང་འོ་ད་དེ་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། འོ་ད་དེ་གི་དཔེ་དེ་རྒྱུ་ནོར་ལོངས་སྤྱོད་བསགས་ཡག་གི་ཆེད་དུ་དཔེ་ག་རེ་ཡིན་ནའང་བཙོང་ཐུབ་ཀྱི་རེད། ག་རེ་ཡིན་ནའང་བྱེད་ཐུབ་ཀྱི་རེད། ག་རེ་ཡིན་ནའང་ཉོ་ཐུབ་ཀྱི་རེད། བྱས་ཙང་དེ་ལ་ཆ་བཞག་ཡོད་མ་རེད་ད་ཟེར། འོ་དེ་འདྲས་ཀྱི་སྡིག་པ་དང་སྡུག་བསྔལ་དང་གཏམ་ངན་པ་ཁོ་ནའི་སྒང་ནས་ག་རེ་ག་རེ་ཨ་ནི་ག་རེ་རྒྱུ་ནོར་ལོངས་སྤྱོད་གསོག་གི་འདུག་གསུངས་རེད། ད་འདི་སྐབས་སུ་ང་ཚོས་ཀྱི་མི་འདི་ལ་སྐྱེ་བོ་དེ་འདི་ལྟ་བུའི་སྐྱེ་བོ་དེ་ལ་ག་རེ་ཡོད་རེད་ག་རེ་ཡོད་མ་རེད་ཞུ་དུས་ནི་སྐྱེ་བོ་དེ་ལ་དེ་ལྟ་བུའི་གི་སྡུག་པོ་དེ་འདྲས་ཞིག་མྱོང་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་ཀྱི་གསོག་ཡག་གི་བསོད་ནམས་དེ་ཡོད་པ་ཡིན་ནའང་དང་། སྐལ་པ་དེ་ཡོད་པ་ཡིན་ནའང་དང་། རྒྱུ་ནོར་ལོངས་སྤྱོད་གསོག་སྐལ་དེ་ཡོད་པ་ཡིན་ན་ཡང་འོ་འདི་གང་ཟག་དེ་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་གང་བསགས་པ་དེ་ཟ་ཡག་གི་སྐལ་བ་དེ་དེ་ལོངས་སུ་སྤྱོད་ཡག་གི་བསོད་ནམས་དེ་ཁོ་ལ་ཡོད་རེད་ཟེར་དུས་བསོད་ནམས་དེ་མེད་པ་རེད། བྱས་ཙང་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ང་ཚོ་ཚིགས་བཅད་འདི་ནང་ལ་བསོད་ནམས་བསགས་དགོས་རེད་ཟེར་དེ་ད་བསྟན་བྱ་གཙོ་བོ་འདི་ཆགས་འགྲོ་གི་རེད། འོ་ད་བསོད་ནམས་བསགས་པ་ཡིན་ཟེར་ན་ཨ་ནི་སོ་སོའི་གི་ག་རེ་ག་ཟེར་ན་གསོག་འཇོག་བྱས་པ་དེ་ཚོ་ཚང་མ་སོ་སོའི་གི་དུས་ཚོད་དང་རན་པོ་ཅིག་གི་ཐོག་ནས་སོ་སོ་ལ་ག་རེ་དུས་ཚོད་ལོངས་སུ་སྤྱད་རེད་བ། ལོངས་སུ་སྤྱད་ཡག་གི་གོ་སྐབས་དེ་ཡོང་གི་རེད། ད་ད་ལྟའི་གི་སྐྱེ་བོ་དེ་ལ་ད་དེ་འདྲ་མི་འདུག་གསུང་བ་རེད། འོ་ད་མི་ཚེ་གང་ཚང་དེ་འདྲས་ཀྱི་སྒང་ནས་དཔེ་དེ་གསོག་འཇོག་བྱས་ཁོ་རང་གི་ངང་ལ་ག་རེ་བྱས་ནས་ཨ་ནི་ག་རེ་འགྲོ་གི་འདུག་ད་དཔེ་བཀོད་ཡོང་གི་རེད། འདི་ལྟ་བུའི་གི་སྐྱེ་བོ་དེ་ག་འདྲས་ལྟ་བུ་ཅིག་རེད་ཟེར་དུས་དཔེ་བཀོད་དུས་ནི་བྱི་བ་བཞིན་དུ་བསགས་ནས་འཆི་གསུང་གི་རེད། འོ་ད་བྱི་བ་ཟེར་དུས་ནི་ང་ཚོ་ཙི་ཙི་རེད་བ། འོ་ད་ཙི་ཙི་ནང་བཞིན་ཨ་ནི་བསགས་བསགས་བསགས་ཨ་ནི་མཐའ་མ་དེ་ཁོ་ག་རེ་ཕྱི་མའི་མངལ་ལམ་ལ་འགྱུར་འགྲོ་གི་རེད། གྲོངས་འགྲོ་གི་རེད། ཤི་འགྲོ་གི་རེད་གསུང་གི་རེད། ཙི་ཙི་དེ་ཚོ་ག་འདྲ་བྱེད་ཀྱི་འདུག་གས་ཟེར་དུས་ཙི་ཙི་དེ་དཔེ་བྱས་ན་ང་རང་ཚོ་ཁང་པ་ནང་དུ་ལ་ཙི་ཙི་ཡོད་ཟིན་དེའི་དཔེ་ཙི་ཙི་དེ་གི་དུ་བ་ལ་གཡས་གཡོན་ལ་དཔེ་དེ་སྤུ་དང་ཤོག་སྙིགས་དང་དཔེ་དེ་ག་རེ་ན་ཟས་དང་ཚང་མ་རུག་སོང་ནས་གི་ཚང་ལ་ཕྱིན་ནས་བསགས་ཀྱི་འདུག་བ། ད་དེ་ནས་ང་ཚོ་ཐག་རིང་དུ་ཕྱིན་པ་བྱས་ནས་ས་ཞིང་འདེབས་ལས་བྱེད་མཁན་ཚོ་གི་ཞིང་པའི་གི་ནང་ལོགས་ཡོད་བསྡད་པའི་གི་ཙི་ཙི་ལྟ་བ་ན་འོ་ད་ཞིང་ཁའི་གི་སྟོན་ཐོག་བཏབ་དུས་ཕྱིན་ནས་གྲོ་དང་དེ་ཚོ་མང་པོ་ཤོས་ཤིག་ཁུར་ནས་ག་རེ་ཚང་ནང་ལ་བསགས་ཀྱི་འདུག་བ། ད་དེ་འདྲས་ཀྱི་མ་ཡིན་པའི་གི་གྲོ་གྲོ་གའི་མེ་ཁ་ཐོན་ཡོད་ཟེར་ན་ས་འོག་ནས་གྲོ་མ་དེ་ཚོ་དྲུད་ནས་དཔེ་དེ་སའི་འོག་ལ་དཔེ་དེ་ཚང་དེ་འདྲས་བྲུས་ནས་དེའི་ནང་ལ་དཔེ་དེ་གྲོ་མ་དཔེ་དེ་མང་པོ་ཞིག་བསགས་བཞག་གི་འདུག་བ། འོ་ད་དཔེ་དེ་གྲོ་མ་དྲུད་པའི་སྐབས་སུ་དཔེ་དེ་ལག་པའི་གི་སེན་མོ་དེ་ཚོ་རྫོགས་རྫོགས་པ་སུ་དཔེ་དེ་སེན་མོ་གི་དྲུད། འོ་ད་དཔེ་དེ་སོ་གི་དཔེ་དེ་དེ་ཚོ་ལ་དཔེ་དེ་ཆུ་དེ་ཚོ་ལ་ག་རེ་རྨ་མ་ཐོན་བར་དུ་ག་རེ་དཀའ་ལས་བརྒྱབ་ནས་གྲོ་མ་བསགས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 ་མཐའ་མ་དེ་ས་ཞིང་འཁྲུ་ལོག་པའི་སྐབས་དུ་ཅིག་ལ་དེ་འདྲས་ཀྱི་མི་གཞན་དག་ཅིག་གི་དབང་དུ་ཤོར་འགྲོ་གི་ན་རེད། ག་རེ་ཅིག་དབང་དུ་ཤོར་ཟེར་ན་གང་ལྟར་ག་རེ་ཙི་ཙི་དེ་ལ་བསགས་བཞག་པ་དེ་ཆ་ཚང་ཅིག་ཟ་ཡ་རག་གི་མི་འདུག་བ། ཁོ་ག་རེ་མཐའ་མ་མཐའ་མ་དེ་གང་དཀའ་ལས་བརྒྱབ་པ་དེ་གཞན་དག་ཅིག་གི་དབང་དུ་ཤོར་འགྲོ་གི་འདུག་བ་གསུངས་ནས། འོ་དེ་ནང་བཞིན་གྱི་སྐྱེ་བོ་ངན་པ་དེ་གིས་ཨ་ནི་སོ་སོའི་གི་མི་ཚེ་གང་ཚང་དེ་ཨ་ནི་རྦད་དེ་སྡིག་པ་དང་སྡུག་བསྔལ་དང་གཏམ་ངན་ངང་ནས་ཨ་ནི་རྦད་དེ་བསགས་བཞག་པ་དེ་ཨ་ནི་སོ་སོ་ལ་ལོངས་སུ་སྤྱད་ཡས་ཀྱི་གོ་སྐབས་མེད་པའི་ཐོག་ནས་ཨ་ནི་སོ་སོ་ཤི་འགྲོ་གི་རེད་ད་གསུངས་པ་རེད། འོ་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་དེ་ལ་དཔེ་བྱས་ན་ང་ཚོས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དེ་འདྲ་ང་ཚོ་སྐྱབས་ཐུགས་རྗེ་ཟེར་མཁན་དེ་ནང་ལོགས་ཚིག་དེ་འདྲ་ཅིག་ག་ཟེར་གསུངས་འདུག་བ། བསགས་པའི་ནོར་ནི་སོ་ཐོབ་བར་ཤ་བརྒྱབ། གནོད་སྦྱིན་ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོང་ཟེར་འདུག་ད་ཚིགས་བཅད་ཆ་ཚང་དུ་ཞུ་མི་དགོས་བྱས་གང་དེ་གཅིག་པུ་ཞུ་ན་དེའི་ནང་ལ་ག་རེ་གསུང་གི་འདུག་ཟེར་ན། གསོག་སྐལ་ཡོད་མཁན་དང་ཟ་སྐལ་མེད་མཁན་མི་དེ་ཚོ་གིས་ཨ་ནི་རྒྱུ་ནོར་ལོངས་སྤྱོད་མི་ཚེ་གང་ཚང་ལ་བསགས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 ། ཡར་དཀོན་མཆོག་ལ་མཆོད་པ་ཕུལ་མ་ཐུབ། མར་ངན་སློང་ལ་སྦྱིན་པ་གཏོང་མ་ཐུབ། བར་དགེ་འདུན་ལ་བསྙེན་བཀུར་ཞབས་ཏོག་བྱེད་མ་ཐུབ། རང་གིས་ཡང་ག་རེ་ཟ་མ་ཐུབ། དེ་འདྲ་བྱས་ནས་དངུལ་བསགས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 ་བཞག་པ་དེ་ཨ་ནི་ལོངས་སུ་སྤྱད་མ་རག་གི་སོ་སོ་ག་རེ་ཕྱི་མའི་མངལ་ལམ་ལ་འགྱུར་འགྲོ་དུས་བྱས་ནས་ཨ་ནི་ཁྱེད་རང་གིས་བསགས་བཞག་པའི་དངུལ་དེ་ལ་ག་རེ་བྱེད་ཀྱི་འདུག་ནོར་དེ་ལ་ག་རེ་བྱེད་ཀྱི་འདུག་ཟེར་ནས་ཨ་ནི་ག་རེ་སུ་ཐོབ་བར་ཤ་བརྒྱབ་ཞུ་དུས་བྱས་ནས་འོ་ད་དགའ་ཉེ་སྤུན་གྲོགས་དང་འཁོར་དེ་ཚོ་ཚང་མས་ག་སུ་ཐོབ་ཐོབ་བྱས་ནས་རྦད་དེ་ཧབ་ཐོབ་བརྒྱབ་ནས་ཁྱེར་འགྲོ་གི་འདུག་གསུངས་པ་རེད། ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོང་ཟེར་ཟེར། ད་རང་གསོག་དུས་ཟེར་ནས་སྡིག་པ་བསགས་པ་དེ་ཙམ་མ་ཡིན་པ་གི་ཨ་ནི་དགའ་ཉེ་སྤུན་གྲོགས་དེ་ཚོ་ཁྱེད་རང་གི་ཤུལ་བཞག་ཨ་ནི་ག་རེ་རྒྱུ་ནོར་དེ་ཚོ་ལ་ཨ་ནི་སོ་སོས་བར་ཤ་བརྒྱབ་ནས་རྦད་དེ་གཅིག་གིས་གཅིག་ལ་བར་དུ་གང་ཐོབ་ཐོབ་ཨ་ནི་ལེན་ཡག་གི་འབད་བརྩོན་བྱེད་དུས་ཟེར་དམ་ཚིག་བསགས་ཡོང་གི་རེད། འོ་དམ་ཚིག་བསགས་པའི་གི་མི་དགེ་བ་དེ་ཡང་ཨ་ནི་སུ་ལ་འཁྱེར་དགོས་ཟེར་ན་ཁྱེད་རང་འཁྱེར་དགོས་ཀྱི་རེད་ཟེར། ནོར་དེ་ལ་དམིགས་ནས་ཨ་ནི་ནོར་དེ་གི་རྐྱེན་བྱས་སོང་ད་ལྟའི་དགའ་ཉེ་སྤུན་གྲོགས་ཀྱི་ནང་ལོགས་ག་རེ་མི་མཐུན་པ་དང་དམ་ཚིག་བསགས་པ་འདི་གི་སྡིག་པ་འདི་ཡང་ཁྱེད་རང་ལ་ཡོང་གི་རེད་ད་ཟེར། ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོང་ཟེར། ཐོག་མར་ནོར་ཐོབ་ཡས་ཀྱི་ཆེད་དུ་ཁྱེད་རང་གིས་བསགས་བཞག་པའི་སྡིག་པ་ པ་དེ་ཡང་དགའ་ཉེ་སྤུན་གྲོགས་སུ་གང་ཅིག་གིས་ཨ་ནི་བགོ་བཤའ་རྒྱག་ག་ནས་ལེན་ག་ཡོང་གི་མ་རེད། ཁྱེད་རང་རང་འཁྱེར་འགྲོ་དགོས་རེད། ཁྱེད་རང་ཕྱིན་ཚར་བའི་གི་རྗེས་ལ་ཨ་ནི་ནོར་དེ་ལ་བརྟེན་ནས་ཨ་ནི་དགའ་ཉེ་སྤུན་གྲོགས་ཀྱི་བར་ལ་ཨ་ནི་མི་མཐུན་པའི་གི་འདམ་འཐུས་བྱུང་བའི་གི་མི་དགེ་བ་དེ་ཡང་ཁྱེད་རང་འཁྱེར་དགོས་ཀྱི་ཡོད་ད་གསུང་གི་རེད། དེ་འདྲ་སོང་ཙང་ད་འཇམ་མགོན་ས་སྐྱ་པཎྜི་ཏས་ཀྱིས་ང་ཚོ་ལ་ག་རེ་གསུང་གི་འདུག་ཟེར་ཏེ། བསོད་ནམས་བསགས་ལ་འབད་བརྩོན་བྱེད་དགོས་རེད། འོ་ད་བསོད་ནམས་བསགས་པ་ཡིན་སོང་ན་ཨ་ནི་སོ་སོ་རང་ཉིད་ལ་རྒྱུ་ནོར་ཡོང་ངེས་ག་ཚོད་བསགས་པ་དེ་ཡང་སོ་སོ་ལ་ག་རེ་ལོངས་སུ་སྤྱད་མཁན་སོ་སོ་ལ་ག་རེ་ཡོང་ཟེར་ན་གོ་སྐབས་དེ་ཡོང་གི་རེད། ལོངས་སུ་སྤྱད་ཐུབ་པའི་གི་ནུས་པ་དེ་ཡོང་གི་རེད། འོ་ལོངས་སུ་སྤྱད་དུས་བྱས་ནས་ཨ་ནི་ག་རེ་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཐུབ་པའི་གི་ག་རེ་ཨ་ནི་ག་རེ་དེ་འདྲའི་གི་ཆོད་སེམས་ཅིག་སླེབས་ཀྱི་རེད། ཨ་ནི་མར་ངན་སློང་ལ་སྦྱིན་པ་བཏང་ཡས་ཀྱི་ལ་ཨ་ནི་དངུལ་དེ་བཏང་ཐུབ་པའི་གི་ཆོད་སེམས་ཅིག་སླེབས་ཐུབ་ཀྱི་རེད། འོ་ད་བར་དགེ་འདུན་ལ་བསྙེན་བཀུར་ཞབས་ཏོག་བྱེད་ཀྱི་ཨ་ནི་ག་རེ་ཆོད་སེམས་ཅིག་སླེབས། ཨ་ནི་སོ་སོའི་གི་ལོངས་སུ་སྤྱད་པ་ཡིན་ན་ད་ང་ལོངས་སུ་ང་རེ་བསགས་པ་དེ་ང་རང་ལོངས་སུ་སྤྱད་ཀྱི་ཡོད་ཅེས་ཨ་ནི་ག་རེ་སོ་སོ་ལ་འདི་སླེབས་འགྲོ་གི་རེད་ཟེར། འོ་ད་བསོད་ནམས་དེ་མི་འདུག་ན་ཨ་ནི་ག་རེ་སོ་སོ་ལ་སྐལ་བ་དེ་མེད་པ་སོང་ཙང་ཨ་ནི་དེ་ཚོ་ཚང་མ་ག་རེ་བེད་སྤྱོད་བཏང་མ་ཐུབ་ན་བསགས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 ་ཨ་ནི་རྦད་དེ་ཡི་དྭགས་ཀྱི་གཏེར་སྲུང་བ་ནང་བཞིན་གྱི་རྦད་དེ་ཁོ་རང་བསགས་བསགས་གྲུང་གྲུང་ཞེ་པོ་བྱས་ཐ་མ་ཐ་མ་དེ་ཨ་ནི་ག་རེ་གཞན་གཅིག་གི་ལག་པར་ཤོར་འགྲོ་གི་རེད་ཟེར། ད་ང་ཚོ་བསོད་ནམས་བསགས་ཡ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འོ་ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ང་ཚོ་ཚིགས་བཅད་དེའི་ནང་འདུག་ཟེར་གསུང་གི་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།